ཡང་བསྐྱར་འགོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ག་རེ་བྱས་རེད་ལབ་ན། As everyone can see, I'm here at 7-Eleven. So ད་རིང་ངས་ཅིག་daily life སྐོར་ཅིག་སྟོན་དགོས་བསམ་སོང་ར། life སྐོར་ཅིག་ག་རེ་སྟོན་ལབ་ན་ཁ་ལག་ཟ་ཡ་སྐོར་ཅིག་སྟོན་ར། ང་ཚོ་ང་ཌོར་མི་ཊོ་རི་ལ་བསྡད་དུས་ད་ལྟ་ང་ཚོ་ཌོར་མི་ཊོ་རི་ནང་ཁ་ལག་ཟ་ཆོག་གི་མ་རེད། ཨ་ནི་ད་ལྟ་འདི་ཟླ་བ་དེ་ལ་ངས་ཅིག་birthday རེད་ཡ། ད་འདི་like birthday month ར། ཨ་ནི་འོ་འདི་གས་ཨ་ནི་ང་ཤ་མ་ཟ་ཡ་བྱེད་try བྱེད་ཡ། try བྱེད་ཡ་ལབ་ན་ད་ཟླ་བ་འདི་གང་ཟ་ཤ་ཟ་ཡི་མེད་ད། འོན་ཅེ། So let's go. ཨ་ནི་ཚང་མ་ལོ་ང་ཚོ་ཟ་ག་འགྲོ། ད་ཨིས་ཀྲིམ་ད་འགྲམ་ནས་ར་ཡ། འདི་octopus spicy chips འགྲོ་ཡ། octopus ལབ་ཡི་མ་རེད། འདི་ལ་squid ལབ་ཡི་ར། squid། འདི་ཤ་མེད་ཡིན་ཟེར། དགོང་དག་ཟ་རེ་སུ་ཟ་ཡི་རེད། Chicken salad. Chicken ཡིན་ཟེར་དེ་ཡིན། ཨ་ནི། Cheese དང་བ་ལ་འདྲེས་རེད་ཨ། ཨ་ནི་ནང་ལ་ཨ་ནི། Corn noodle. Peanut, peanut. ཨོ་འདི་ད་སི་པན་ག་ཅིག་རེད་ད། Peanut ག་ཅིག་རེད། ཁ་ཡོན་ག་ཅིག་སྐད་གྲགས་ཆེན་པོ་རེད་ད་འདི། ཞིམ་པོ་མི་འདུག་ཡང་ང་སོང་ར། ཁ་ལོ་བའི་མ་ར་ཞིམ་པོ་འདུག་ཞིམ་པོ་འདུག་ད་རེས་མར་ལྟ་ག་འགྲོ་དུས་ཐའེ་ཝན་ག་ཅིག་7-Eleven ལ་ག་རེ་ལབ་ན་སོ་སེ་ཇི་རེད། འདི་ཞིམ་པོ་ཡོད་རེད་ཡ། ད་མངར་མོ་ཡོད་རེད། ངས་ལབ་ས་ངོས་ནས་བི་ཌིའོ་ནང་ཐའེ་ཝན་ཁ་ལག་མང་ཆེ་མངར་མོ་རེད་ཟེར་འདུག་ཨ། Chicken, beef, chicken, chicken. So ཡིན་ན་ཡང་ཐའེ་ཝན་ཡ་ཅིག་ཡག་ཤོས་དེ་ག་རེ་ལབ་ན་དེ་ལ་ཨིན་ཇི་ཐོག་ནས་བྲིས་རེད་མང་ཆེ། Korean style fried chicken ལབ་ད་དེ་ལ། འདི་ཀིམ་ཆི་སུབ་འགྲོ་ཡ་ནས་ཏོག་པོ་ཀི་འགྲོ་ད་འདི་ལ་འདི་ཕ་ར་ཏོ་ཧྥུ། Seaweed ཨ་ནི་ཕིང་འགྲོ་རེད། ཤ་འདུག་ཡ་འདི་ན་ཅི་ཀེན་འདུག་ད་ཟ་མི་འདུག་ཆེ་འདི་ཡིན་ཟེར་ད་ཟ། འབྲས་དང་ཁ་རི། ཏོ་ཧྥུ། Seaweed Lay's། རྒྱ་གར་ང་ཚོ་Lay's ཡོད་རྒྱུ་དེ་ཡ་ཐའེ་ཝན་ལ་ཡོད་མ་རེད། སེའུ་དེ་མ་ཤོར་མ་རེད། གཞན་པ་ཆེ་ཡོད་མ་རེད། ཡ་མེ་ཇིག་མ་ས་ལ་འགྲོ་རེད་ཡ། ཞིམ་པོ་ཡ། དེ་ལ་བར་བི་ཀིའུ་རེད། ལེ་བེལ། ཌོ་རི་ཊོ་སི་ཡོད་རེད་ཡ། འདི་ཞིམ་པོ་རེད། Garlic flavor འདི་ཞིམ་པོ་རེད། སི་པའི་སི་འདི་ཞིམ་པོ་མ། སི་པའི་སི་འདི་འདི་མ་ས་ལ་མང་དྲགས་རེད། འདི་ཞིམ་པོ་ཡོད་རེད། སྒོ་ང་དེ། ཏོ་ཧྥུ་ཡོད་རེད། ཏོ་ཧྥུ་ཤ་མེད་སྒོ་ང་། ཅི་ཀེན་ཅི་ཀེན་དང་ཚང་མ་ཅི་ཀེན། སོ་སེ་ཇི་དང་ཕུལ་ལ། Instant ramen. Instant noodle. འདི་དཔེ་ཞིམ་པོ་རེད། Super hot flavor instant noodle. འདི་ཞིམ་པོ་རེད། ད་ཐའེ་ཝན་ག་ཅིག་ད་བ་བའི་སྐད་གྲགས་ཆེ་ཤོས་ད་འདི་ཚོ་འདི་བྷི་རེན་ཌི། ད་ཞིམ་པོ་དཔེ་ཤ་ཡ་རྡོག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 ་གོ་ལ་གཞུག་མ་ང་གཞུག་མ་ཟླ་བ་ལ་ཤ་ཟ་ཡི་ར། ཨ་ནི་འདི་ཁོང་ཚོ་སྟོན་བ། ད་དེ་རིང་ཟླ་བ་དེ་ཡོད་མ་ར་ཡ། ད་སྐོར་ར་ཅིག་རྒྱག་ཡིན། ཟ་ཡ་ཁག་ཅིག་ཀ་ཅིག་མི་འདུག་ཟ་ད། Okay, ད་after all སྐོར་ར་མང་པོ་རྒྱག་ནས། So I came up with this. Box གཉིས་ཡོད་ཡ། So there's got like two bowl. And then we're gonna make the noodle in here. So in here we got two spices. And then this one, it says for soup. So this is for the soup. And we'll keep this here. དེ་འདི་ཁྱི་བྱོས་ད། ཤི། འདི་ཁ་ཚིག་རྒྱབ། ཨ་ལུ་ཇུས་ཀ་མ་མ་ཁ་པེ་ས། ཁོ་ཡིན་ན་ཨུ་བོང་པེ་ཨུ་བོང་། མང་པོ་ལོས་མ་ཚ་ཡ་ཚ་ཡ་མང་པོ་འདུག་ད་མེད་ད་ཀྲུག་ཀྲུག་དང་ལ་གང་ཚ་པོའི་ཇོ་ཁོ་ག་ཚ་ཨ་ཅི་སུབ་སུབ་གྲོ་ཞིམ་པོ་རེད། ད་མུག་བང་བྱེད་ལ་ཡོད་ད། ཁ་ཤས་མུག་བང་མུག་བང་བྱེད་ལ་ང་མང་པོ་ཞེ་དྲག་ཟ་ལྟོ་ཐུབ་མི་འདུག་འདི་གཞུག་མ་ད་ནི་བྱས་ད་ཤ་ཡོད་ར། Come back, come back home, can you come back? ཟ་ཡི་མེད་ལ་ར་མང་པོ་ཟ་ཡི་ད་དེ། རྒྱ་གར་ནས་སི་ཊི་ཝོག་སི་ཊི་ཝོག་མ་རེད། ཀོ་ནཊ་པི་ལེ་སི་ཡ་སི་ཊི། ལག་པ་ཐུག་རེད། ཨ་ནི་ཨེ་འདྲ་རེད་ད། ཨ་ནི་ད་རིང་ཝི་ལོག་དེ་འདི་ག་རང་ཝའིན་ཨབ་བྱས་ཡིན། ཨ་ནི་ད་ལམ་ཁ་འདི་ཁོ་རོས་བྱས་ནི་ཕར་ནང་འགྲོ། ཉལ། ཨ་འདྲ་རེད། ཨ་ནི་ཉི་མ་གཅིག་རྫོགས་ད་དེ་འདྲ་ཞིག་ཨ་ནི་ཚང་མ་ལོ་ཨ་ནི་ད་དེ་རིང་ཝི་ལོག་དེ་འདྲ་འདྲ་ཅིག་རེད། ད་ཕར་ནང་འགྲོ་རེད། ཨ་ནི་ཚང་མ་ལོ་continue supporting me and I'll make a new video soon, or maybe this Sunday, I mean, like, next Sunday, because I'm going to Taipei this Sunday. So see you guys in my next video. ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ད་ངས་སྐྲ་ཁ་འགྲོ་ཆ། ཨ་ནི་མཇུག་མ་མཇལ་ཡོང་། ཨ་ནི་ད་ལྟ་བར་དུ་སཔོར་ཊི་བྱེད་མཁན་གྲོགས་པོ་གྲོགས་མོ་གང་ཟག་ཐུགས་རྗེ་གནང་། ཨ་ནི་དགའ་བོ་དཔེ་བྱུང་སོང་། ཁྱོད་ཚོ་གིས་ཚང་མ་གིས་སཔོར་ཊི་ཡག་པོ་བྱེད་འདུག་ཨ་ནི་ང་རང་ནང་མི་གིས་སཔོར་ཊི་ཡག་པོ་བྱེད་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ད་ང་ཌོར་མི་ཊོ་རི་སླེབས་སོང་། ཨ་ནི་ཨ་ནི་ལ་གཞན་པ་དྲན་པ་བརྗེད་རེད། དྲན་པ་བརྗེད་མ་ནི་ང་ག་ལེ་ག་ལེ་ཝི་ལོག་གཞན་པ་དེ་ཚོ་ལ་ནི་ཨབ་ཌེ་ཊི་བྱེད་བྱེད་གོ་ཨ་ནི་ག་འདྲ་འགྲོ་འདུག་ད་ཡོད་ནི་ག་ཅི་ཁ་ལག་ཞིམ་པོ་ཟ་རེ་འགྲོ། ཤ་མེད་ག་ཅི་ར་སོས་འགྲོ་འདྲ་ཡོ། ཨ་ནི་ཧོན་འདི་རེད། ད་ལྟ་དུ་ཁ་ལག་འདི་འགྲོ་རེད། ཤ་མེད་འདི་ཁག་པོ་འགྲོ་ཞིག་འདུག་ཡ། ད་ལྟ་འདི་ཟླ་བ་འདི་ད་ལྟ་ཉི་མ་བདུན་དུ་འདི་འགྲོ་ཆ་ལས་ཀ་བྱེད་དུས་ད་དེ་ལས་ལ་ད་ག་ནང་ལས་ཀ་བྱེད་ས་ལ་ཁ་ལག་ཡོད་ར། ཁ་ལག་ཤ་མེད་དབྱེ་བ་ལོགས་ཀ་ཡོད་ར། ཤ་ཡོད་གཉིས་ཤ་མེད་གཉིས་ཡིན་འདྲ་ཡོད་ར་ཡ། ཤ་ཡོད་ན་ད་བཞི་ཟ་ར། ཤ་མེད་གཉིས་ཟ་ར། ཡག་པོ་རེད་ཡ། སབ་ཇི་དུ། འདི། ཨ་ནི་ཚང་མ་ལོ་རྗེས་མ་མཇལ་ཡོང་། Bye bye. ཨ་ནི་good night. 再见。再见。